ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་7པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་རུ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་དེ་རིང་རང་ད་ལྟ་ཚེས་20ཉིན་ཚོ་ལ་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ཡུཀ་རེན་དེར་ད་ཅིག་གཏོར་སྐྱོན་སོང་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་མི་མེད་གནམ་གྲུ་བསྡོམས་པའི་ཁའོ་ད་ཅིག་400ཙམ་ཅིག་དང་ད་400ཙམ་ཁའོ་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དང་ཨ་ནི་མོ་སི་ཀོ་དེར་ད་ཅིག་ས་ཁུལ་སོང་ནང་ལ་གཡུག་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་དེ་རིང་དེ་ལྟར་ཡུཀ་རེན་གྱི་དེར་གཏོར་སྐྱོན་སོགས་ལ་བརྟེན་བྱས་ཨ་ནི་ཡང་དེ་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་དེར་ད་ཅིག་སྣུམ་ཁང་རེད། དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ལྟེ་གནས་སོགས་གལ་ཆེ་ག་ལ་གང་འཚམ་ལ་ཨ་ནི་གཏོར་སྐྱོན་ཚོར་བཏང་ཡོད། ཨ་ནི་དམིགས་སུ་བཀར་ཅིག་ཁའོ་ད་ཅིག་ར་ཤི་ཡའི་དེར་ད་ཅིག་ཀམ་པ་ནི་ཆེན་པོ་དེ་འདྲ་ཝེལ་བྷི་རེད་ལབ་མཁན་འདུག་ད་དེ་ཚོ་གང་ལྟར་ད་ཅིག་ཁོ་ཚོ་གི་ཅ་ལག་ཉར་ས་གི་མཛོད་ཁང་སོགས་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་དེར་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་གཏོར་སྐྱོན་སོགས་ལ་བཏང་ཡོད་ཁའོ་ད་ཅིག་དུ་བ་སོགས་ལ་ཞེད་སྣང་ཚ་བོ་ཞེ་པོ་ཅིག་ཁའོ་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནས་དེ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་དེ་རིང་དེ་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་བཞག་ཨ་ནི་དེ་གི་མཉམ་དུ་ད་དེ་རིང་དེ་ལྟར་ཡུཀ་རེན་ངོས་ནས་ནི་ཡང་འགོ་ནས་དེར་ད་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་དེ་འདྲའི་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་རྒྱུ་མཚན་འདྲ་བོ་དེ་ད་དེ་ད་ལྟ་ཁ་སང་དང་ཚེས་18དང་19སོང་ནང་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ལ་དེ་ནས་ཡང་གང་ལྟར་བས་ད་གཏོར་སྐྱོན་སོགས་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སོང་། ད་དེའི་གང་ལྟར་གཏོར་སྐྱོན་སོགས་ལ་ཨ་ནི་ཕར་ཁའོ་ད་ཅིག་ཁས་ལེན་ཅིག་སློག་ཡས་ཆེད་དུ་ཨ་ནི་དེ་རིང་དེ་ལྟར་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་དེ་བཏང་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་དེ་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བྱེད་ཀྱི་འདུག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ལྟར་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་གཏོར་སྐྱོན་བཏང་ཡོད་སྐབས་སུ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཀམ་པ་ནི་ཆེ་བོ་དེ་ལྟར་ཝེལ་བྷི་རེད་ལབ་མཁན་དེ་འདྲའི་གང་ལྟར་མཛོད་ཁང་ཞིག་ལ་གཏོར་སྐྱོན་བཏང་འདུག་ད་དེ་གི་གཏོར་སྐྱོན་བཏང་གི་ད་དེ་གང་ལྟར་དེ་ད་ལྟ་ཀམ་པ་ནི་དེ་ངོས་ནས་ད་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་གང་ལྟར་ར་ཤི་ཡའི་དམག་མི་ནས་མི་ཡང་གང་ལྟར་ར་ཤི་ཡའི་གཞུང་དང་འབྲེལ་བ་བྱས་བྱས་གང་ལྟར་ཁོང་ཚོ་ངོས་ནས་ད་ར་ཤི་ཡ་ལ་རོགས་པ་ར་ཤི་ཡའི་གཞུང་ལ་གང་ལྟར་རོགས་པ་ཞེ་པོ་བྱས། རོགས་པ་ག་རེ་བྱས་ཟེར་ན་ཁོང་ཚོ་ངོས་ནས་ཐད་ཀར་དེར་ད་མཚོན་ཆ་དེ་ད་གས་བཙོང་གི་ཡོད་མ་རེད། དེ་ཡིན་ན་གང་ལྟར་ད་ཅིག་ཅ་ལག་ཁ་ཤས་ད་མཚོན་ཆ་བཟོ་ཡ་ལ་བེད་སྤྱད་དེ་ཙམ་མ་སྤྱིར་བཏང་མི་མང་དཀྱུས་མ་གི་བེད་སྤྱོད་བྱས་དེ་འདྲའི་གང་ལྟར་ད་ཅ་ལག་དེ་ཡ་རོ་ད་དེ་འདྲའི་རིགས་མང་པོ་ཞེ་པོ་ཅིག་ཁོང་ཚོ་ངོས་ནས་ནི་ར་ཤི་ཡའི་གཞུང་ལ་བཙོང་བྱས། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་ལ་ཕར་ད་ཅིག་ཁས་ལེན་ལེན་ན་རེམ་གང་དེ་ཚོ་ཕར་ད་ཉེས་པ་ཞིག་བཏང་ཡ་ཆེད་དུ་ཨ་ནི་དེ་རིང་དེ་ད་ཡུཀ་རེན་གྱི་ནང་དེ་འདྲའི་གཏོར་སྐྱོན་ཞིག་བཏང་ཡོད། དེ་འདྲ་ཡང་བས་གང་ལྟར་གསལ་བཤད་འདྲ་བོ་དེ་ད་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་བསྡད་འདུག་དེ་ཕྱི་ད་དེ་མཉམ་དུ་ཡང་དུ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་དང་ང་ཚོ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ནི་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་ཅིག་བརྗེ་པོ་རྒྱག་ག་ཞིག་ལ་བརྟེན་བྱས་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་དང་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཨ་ནི་ཡུཀ་རེན་མི་མང་ངོས་ནས་ད་ཅིག་ཡུཀ་རེན་གཞུང་ཡིན་ན་རེམ་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ནི་ངོ་རྒོལ་བྱས་དེ་འདྲའི་གང་ལྟར་བས་ད་ལས་འགུལ་ཞིག་འགོ་བརྩམས་པ། འོ་ད་དེ་གི་ལས་འགུལ་ཡིན་ན་རེམ་ད་དེ་གི་ངོ་རྒོལ་བྱས་འདུག་ད་དེ་རིང་དེ་ད་ཚེས་20སོགས་ལ་གང་ལྟར་མུ་མཐུད་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ད་དེ་ཡང་ད་ལྟའི་ཆ་ལ་ཁོང་ཚོ་ངོས་ནས་ད་ཅིག་ཁའོ་ད་ངོ་རྒོལ་རྒྱག་སྐབས་སུ་ཁོང་ཚོ་གི་འབོད་སྒྲ་དེ་དང་ཏིག་ཙམ་ད་ལོགས་ཀ་རེད། ད་འབོད་སྒྲ་ལོགས་ཀ་ག་རེ་ཟེར་ན་ད་དེ་གང་ལྟར་ད་རྡོག་རྡོག་གང་ལྟར་ཁ་སང་ད་ཛེ་ལན་སི་ཀི་ངོས་ནས་དེ་ད་བདེ་སྲུང་བཀའ་བློན་དེ་བརྗེ་པོ་རྒྱག་གི་རྒྱུ་མཚན་འདྲ་བོ་དེ་ད་དེ་ད་བདེ་སྲུང་བཀའ་བློན་ད་ཨ་ནི་ཡུཀ་རེན་གྱི་དེར་ད་དམག་མི་ཁྱོན་ཡོངས་ཀྱི་དམག་སྤྱི་ཆེན་མོ་ཁོ་གཉིས་བར་ཏིག་ཙམ་འཁྲུག་པ་ལ་བརྟེན་བྱས་ཨ་ནི་དེ་གང་ལྟར་ཛེ་ལན་སི་ཀི་བརྗེ་པོ་རྒྱག་དགོས་བྱུང་འདུག་འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ངོ་རྒོལ་བྱེད་མཁན་ཚོ་ངོས་ནས་ད་ཅིག་འབོད་སྒྲ་ག་འདྲ་འདུག་ལབ་ན། ད་འདི་གལ་སྲིད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་བདེ་སྲུང་བཀའ་བློན་རྣམས་ཕུད་པ་ཡིན་ན་འདི་ཤུགས་ལ་ད་ཡུཀ་རེན་གྱི་དམག་མི་མང་པོ་ཞེ་པོ་ཅིག་སྲོག་ཤོར་ཡས་གཏན་འཁེལ་ཚར་རེད། ཨ་ནི་གལ་སྲིད་བདེ་སྲུང་བཀའ་བློན་དེ་མུ་མཐུད་བདེ་སྲུང་བཀའ་བློན་བྱེད་ཐུབ་པ་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་དམག་སྤྱི་ཆེན་མོ་དེ་ད་གནས་དབྱུང་སོགས་རེ་བཏང་བ་ན་དེའི་སྐབས་སུ་ར་ཤི་ཡའི་དམག་མི་མང་པོ་གི་སྲོག་ཤོར་ཡས་མ་གཏོགས་ཡུཀ་རེན་དམག་མི་གས་སྲོག་ཤོར་ཡས་ཡོད་མ་རེད། སོ་དེ་འདྲ་སོང་ཙང་ད་ལྟ་ཚ་ལ་རྡོག་རྡོག་གང་ལྟར། ད་ལྟ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་མུ་མཐུད་བདེ་སྲུང་བཀའ་བློན་བྱེད་ཐུབ་པ་དང་ཨ་ནི་དེ་གི་མཉམ་བྱས་དང་ཨ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་གྱི་དེར་ད་ཅིག་དམག་སྤྱི་ཆེན་མོ་དེ་ད་ཨ་ལེག་སན་ཌར་སིར་སི་ཀི་ལབ་མཁན་དེ་ད་གནས་དབྱུང་བཏང་གི་ཡོད། དེ་འདྲའི་གང་ལྟར་ཁོང་ཚོ་བས་ད་འབོད་སྒྲ་ཞེ་པོ་ཅིག་གང་ལྟར་ཅིག་བསྒྲགས་ཀྱི་འདུག་དེ་འདྲའི་འབོད་སྒྲ་བསྒྲགས་ཡས་ཙམ་མ་ཡིན་པ་ད་ད་ལྟའི་ཆར་ གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཕལ་ཆེར་ད་དེའི་དེ་ད་ཡུཀ་རེན་གྱི་དེ་རེད་དམག་སྤྱི་ཆེན་མོ་ཨ་ལེག་སན་ཌར་སུ་རི་སི་ཀ་དེ་ད་གང་ལྟར་གནས་དབྱུང་སོང་ན་བཏང་ང་ཡིན་པའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་ཁོ་གནས་དབྱུང་བཏང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུཀ་རེན་གྱི་བདེ་སྲུང་བཀའ་བློན་དེ་ད་འགོ་ནས་གང་ལྟར་བདེ་སྲུང་བཀའ་བློན་ལ་བསྐོ་བཞག་བྱེད་ཐུབ་ཀྱི་མེད་པ་ཡིན་ན་ཡང་གང་ལྟར་ཁོ་ད་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་ད་ལས་འགན་ཞིག་ཁོ་རང་ལ་སྤྲད་ཡ་ཡིན་པའི་དེ་འདྲའི་ཡང་ཕན་གནས་ཚུལ་ཞིག་ཐོན་གྱི་འདུག་ད་ང་ཚོ་དམག་དང་འབྲེལ་བ་ལབ་རྒྱུ་ཤུགས་ལ་ད་ཡུཀ་རེན་གྱི་ད་མི་མེད་གནམ་གྲུ་དང་དེ་འདྲ་འཕྲུལ་ཆས་རིགས་ད་ཁོ་རང་བདེ་སྲུང་བཀའ་བློན་དེ་ཏིག་ཙམ་ད་འཕྲུལ་ཆས་རིགས་ལ་གང་ལྟར་མཁས་དབང་རོ་རེད། འོ་ལྟར་སོ་ད་དེ་ཚོ་གང་ལ་ལས་ཀ་བྱེད་དེ་འདྲའི་གང་ལྟར་ལས་འགན་ཞིག་སྤྲད་ཡིན་པའི་དེ་འདྲའི་ད་གནས་ཚུལ་འདྲ་བོ་གཅིག་ག་ཐོན་གྱི་འདུག་ད་ནི་དེ་འདྲའི་གནས་ཚུལ་ཐོན་པ་ནང་ལྟར་གྱི་ངའི་གནས་ཚུལ་གྱི་དམག་སྤྱི་ཆེན་མོ་དེ་ཕྱི་གནས་དབྱུང་བཏང་གི་ཡོད་དམ་ཡང་དེ་གི་མཉམ་དུ་བདེ་སྲུང་བཀའ་བློན་དེ་ལ་ཡང་བདེ་སྲུང་དང་འབྲེལ་བའི་དེ་འདྲའི་ལས་འགན་ཞིག་སྤྲད་ཀྱི་མིན་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་གཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མཉམ་དུ་ཏིག་ཙམ་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ནི་ཡུཀ་རེན་གྱི་དེ་རེད་ད་ཅིག་མི་མེད་གནམ་གྲུ་དེ་རེད་དམག་དོན་ཚོགས་པ་གི་དེ་རེད་ད་དམག་དཔོན་མཐོ་ཤོས་དེ་གི་ནང་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཚུལ་ལ་ནི་ཡུཀ་རེན་དམག་མི་ངོས་ནས་ད་ཅིག་མཚོ་ནག་པོ་ནང་ལ་དེ་རེད་ཅ་ལག་དབོར་མཁན་གྱི་ར་ཤི་ཡའི་གྲུ་གཟིངས་རེད། དེ་ཙམ་མ་ཡིན་པ། ད་ཨ་ཛོབ་མཚོ་ནང་ལ་གང་ལྟར་ཅ་ལག་དབོར་མཁན་གྲུ་གཟིངས་ལ་གཏོར་སྐྱོན་ཞེ་པོ་བཏང་གི་ཡོད། ད་གང་ལྟར་དེ་གཉིས་བར་དེ་ཐུབ་མཁན་དེ་རེད། ཁ་ཆི་སི་ཊི་རིཊ་ལབ་མཁན་ཅིག་ཡོད། ད་ཁ་ཆི་སི་ཊི་རིཊ་ལབ་ཡི་སྐབས་སུ་ད་དེ་གང་ལྟར་ག་ལ་ད་ཅིག་ཆུ་འདྲ་བོ་དེ་གང་ལྟར་ད་མཚོ་ནག་པོ་དང་ཨ་ཛོབ་མཚོ་གཉིས་བར་ཐིག་འདུག་འོ་ད་སོང་ད་དེ་གང་ལྟར་ཐིག་ཐུབ་པའི་ད་ལྟའི་ཆར་ཡུཀ་རེན་རྦད་དེ་ད་རྦད་དེ་ག་ལ་གང་ཙམ་མང་ཆེ་བཀག་ཚར་ཡིན་ཟེར། བརྒྱ་ཆ་75་ཙམ་བཀག་ཚར་ཡིན་ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་དུ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།